སྟོན་མོ་ཀུ་ཅོ་རྒྱག་པོ་ཅེ་ཨ་རོ་ཀོ་ཏི་མི་འདུག་ད། སོང་ཤོག་ཙི། ཤུགས་ཡོད་པས། ཤུགས་ཡོད་མི་འདུག་ཤུགས་མེད་ན་གི་དེ་བཏང་དགོས་རེད། ཤུགས་མེད་འདི། འདི་ག་རེ། ཤུགས་མེད་དུས་འདི་ཕྱིས་རྒྱུ་རེད། ཨ་ཡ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 ། གྱོན་མ་ཤུགས་འདི་རུ་ཨ། ཝ། འདི་ཞུ་གོ་ཉན་ལག་པ་ཡག་པ། གྱོན་མ་གྱོན་ད་ཉན་གཙང་མ་ཡག་ཤུགས་ཅེ་ཨ། ད་ཅི་མི་ཁ་མི་འདུག་ཡ། གོམ་བྱ་མ་ལྟོས་འོ་ཡ། ད་སུ་སུ་དང་དེ་དེ། དུས། དེ་ག་རེ། ཤུགས་མེད་འདུན་པ་འདིའི་ཆེད་དུ་འགྲོ་གི་རེད། དེ། དེ། དེ་ག་རེ་ནི། དེ་ཆེད། ཤུགས་མེད་གི་དེ་བཏང་རེད། ཉ། ཤུགས་མེད་གི་དེ་བཏང་རེད་ནི། དེ་དེ། དེ། དེ་ག་ཚོད་རེད། དེའི་ཆེད་དུ་འགྲོ་གི་རེད། སྐྱབས། དེ། དེ་ག་ཚོད་རེད། དེའི་ཆེད། བཏང་དགོས་རེད། དེ། དེ་ག་རེད། ཤུགས་མེད་འདུན་པ་དེའི་འདོན་རྒྱུ་རེད། དེ། དེ་ག་རེད། ཤུགས་མེད་འདུན་པ་དེའི། བཏང་དགོས་རེད། དེ། དེ་ག་ཚོད་རེད། ཤུགས་མེད་འདུན་པ་དེའི་འདོན།